རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེང་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་རྒྱལ་ཁབ་ཁག་ནང་མཛད་འཕྲིན་བསྐྱངས་གནང་བ་བཞིན། ཕྱི་ཟླ་6པ་གི་ཚེས་26ཉིན་༸གོང་ས་མཆོག་ཨི་ཊ་ལིའི་གྲོང་ཁྱེར་མི་ལ་ནོ་ལ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། གྲོང་ཁྱེར་དེ་གི་ཚོགས་ཁང་ཆེན་མོ་གི་ནང་༸གོང་ས་མཆོག་གིས་ཐོག་མར་གྲོང་ཁྱེར་དེ་གི་སྤྱི་ཁྱབ་པ་དང་། གྲོང་སྡེ་ལྷན་ཚོགས་ཀྱི་ཚོགས་གཙོ། དེ་བཞིན་ཆོས་གྲོགས་ཕོ་མོ་བཅས་ལ་དེང་སང་ཡུ་རོབ་ནང་འཕྲད་བཞིན་པའི་དཔལ་འབྱོར་གྱི་དཀའ་ངལ་ལ་གདོང་ལེན་བྱེད་ཚུལ་སོགས་ཀྱི་ཐད་ལ་བཀའ་སློབ་གནང་འདུག་དེ་ནས་༸གོང་ས་མཆོག་ཁུལ་དེ་ལ་རྟེན་གཞི་བྱས་པའི་གེ་ཕེ་ལན་ཆོས་ཚོགས་སུ་ཆིབས་བསྒྱུར་བསྐྱངས་ཏེ། ཆོས་ཚོགས་ནས་དྲི་ཐག་རྣམ་གཞག་ལ་སློབ་སྦྱོང་བྱེད་བཞིན་པའི་སྐོར་ལ་བསྔགས་བརྗོད་དང་འབྲེལ་བླང་དོར་གྱི་བཀའ་སློབ་སྩལ་ཡོད་པ་དང་། དེ་རྗེས་ཕྱི་དྲོ་༸གོང་ས་མཆོག་གིས་ཨི་ཊ་ལིའི་གྲོང་ཁྱེར་དེ་གི་སློབ་མ་སྟོང་ཚོ་བརྒལ་བ་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བདེན་པའི་མེ་ལྕེ་སྐོར་སྐྱོད་ཟེར་བའི་ལས་འགུལ་སྤེལ་རྒྱུ་རེད་འདུག་དེ་རིང་སྤྱི་ཟླ་6པ་གི་ཚེས་27ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤེལ་བའི་གསལ་བསྒྲགས་དེའི་ནང་། ད་ལྟ་བོད་ནང་གི་ཛ་དྲག་གནས་བབ་ལ་གཞིགས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་གྱི་ཐོག་བཞག་པའི་གྲོས་ཆོད་ཁག་སླར་ཡང་རྒྱལ་ཚོགས་ནས་གླེང་སློང་དང་ལག་བསྟར་བྱེད་དགོས་པ་དང་། བོད་མི་གི་མངོན་འདོད་སྒྲུབ་དགོས་པ་སོགས་ཀྱི་དགོས་འདུན་ཁག་གསུམ་སྒྲུབ་པའི་ཆེད་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་འདི་བཞིན་སྤྱི་ཟླ་7པ་གི་ཚེས་6སྟེ་༸གོང་ས་མཆོག་གི་སྐུ་འོག་གི་འཁྲུངས་སྐར་ལ་སྟབས་བསྟུན་ནས་འགོ་འཛུགས་བྱ་རྒྱུ་ཡིན་པ་དང་། དེ་ནས་རྒྱལ་སྤྱི་གི་ས་གནས་རྒྱལ་ཁབ་སོ་སོ་ནས་སྤྱི་ལོ་2012ལོ་སྤྱི་ཟླ་12ཀྱི་ཚེས་10ཉིན་མཉམ་འབྲེལ་རྒྱལ་ཚོགས་ལ་ཉིན་བརྒྱ་དུས་གཅིག་ཏུ་ཞུ་སྙན་ཕུལ་རྒྱུ་ཡིན་ཅེས་གནས་ཚུལ་སྤེལ་འདུག་ཡང་འབར་མ་གི་དམངས་གཙོ་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་མཆོག་ད་རེས་ཡུ་རོབ་ནང་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གཟིགས་སྐོར་གནང་བར་ཕེབས་པའི་ཉིན་མཐའ་མ་དེ་ལ་ཧྥ་རན་སི་སྲིད་འཛིན་ཧོ་ལན་ཌི་མཆོག་དང་མཇལ་འཕྲད་གནང་འདུག་སྐབས་དེར་ལྕམ་ཨང་སན་སུའུ་ཅི་མཆོག་གིས་ཁོང་གི་རྒྱལ་ཁབ་འབར་མ་གི་ནང་ཕྱི་རྒྱལ་གྱི་མ་རྩ་འཛུགས་གནང་རྒྱུ་གི་འབོད་སྐུལ་དང་། ཁོང་གིས་ཟེར་ན། འབར་མ་གི་ནང་དམངས་གཙོ་དགོས་པ་དང་ཆབས་ཅིག་དཔལ་འབྱོར་གོང་འཕེལ་ཡང་དགོས་ཀྱི་འདུག་ཅེས་གསུངས་འདུག་དེ་ནས་སྲིད་འཛིན་ཧོ་ལན་ཌི་གིས་ཧྥ་རན་སི་གྱིས་འབར་མ་ནང་གི་དམངས་གཙོ་གི་འཕོ་འགྱུར་ལ་རྒྱབ་སྐྱོར་ཅི་ཡོད་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་མ་ཚད། འབར་མ་གི་སྲིད་འཛིན་གལ་ཏེ་ཧྥ་རན་སི་ལ་ཕེབས་འདོད་ཡོད་ཚེ། ཧྥ་རན་སི་གཞུང་གིས་མགྲོན་བདག་ཞུ་རྒྱུ་གི་གོ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད་འདུག་ཡང་འབྲུག་ཡུལ་གྱི་སྲིད་བློན་འཇིགས་མེད་འཕྲིན་ལས་ཀྱིས་ཉེ་ཆར་མེ་སྐྱོན་བྱུང་བའི་ལོ་ངོ་400རིང་གི་ལོ་རྒྱུས་ཡོད་པའི་འབྲུག་གི་དབང་འདུས་ཕོ་བྲང་རྫོང་བསྐྱར་གསོ་བྱ་རྒྱུ་ཡིན་ཅེས་ཁས་ལེན་གནང་འདུག་དེ་རིང་ཕྱི་ཚེས་27ཉིན། དབང་འདུས་ཕོ་བྲང་རྫོང་མེ་སྐྱོན་བྱུང་བ་དེ་ནི་སྙིང་ལ་གྲི་བཙུགས་པ་ལྟ་བུ་གི་ཚོར་སྣང་སྐྱེ་བཞིན་ཡོད་ལུགས་འབྲུག་ཡུལ་གྱི་སྲིད་བློན་འཇིགས་མེད་འཕྲིན་ལས་ཀྱིས་འགྲེལ་བརྗོད་ཀྱིས། ཁོང་གིས་དབང་འདུས་ཕོ་བྲང་རྫོང་ནི་དེ་སྔོན་1998ལོ་ལ་མེ་སྐྱོན་བྱུང་བའི་འབྲུག་གི་ཕོ་བྲང་ཞིག་བསྐྱར་གསོ་བྱས་པ་བཞིན་བསྐྱར་གསོ་བྱ་རྒྱུ་ཡིན་ཅེས་བཤད་འདུག་དབང་འདུས་ཕོ་བྲང་རྫོང་ནི་ཟླ་བ་འདི་འོག་གི་ཕྱི་ཚེས་24ཉིན་གློ་བུར་དུ་མེ་ལ་ཤོར་ཏེ་གནོད་སྐྱོན་ཚབས་ཆེན་བྱུང་ཡོད་པ་དང་། ཡིན་ནའང་ཕོ་བྲང་རྫོང་ནང་གི་སྐུ་གསུང་ཐུགས་རྟེན་མང་ཆེ་བ་རྙེད་སྐྱོབ་བྱུང་ཐུབ་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་སང་བཞག་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་ཐུག་ཡོང་། སྡུག་བསྔལ་དང་མངོན་འདོད་ཕྱིར་བསྒྲགས་བྱས་པའི་དན་རྟགས་སུ་ཡི་མཚན་རྟགས་བསྡུ་རུབ་ཀྱིས། ཕྱི་ལོ་2012ཟླ་བ་12པའི་ཚེས་10ཉིན་ཨ་རི་ནིའུ་ཡོག་རྒྱལ་ཚོགས་ལས་ཁུངས་དང་། སུད་སི་ཇི་ནི་ཝར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། དེ་བཞིན་རྒྱ་གར་ནང་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་སོ་སོར་ཉིན་བརྒྱ་དུས་གཅིག་ཏུ་ཞུ་སྙན་ཕུལ་ཏེ་མཇུག་བསྡོམས་ཞུ་རྒྱུ་ཡིན།